ཨོ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ནས་དེ་རིང་གཟའ་ཉི་མ་བྱས་ནས་གུང་སེང་རེད། ཨ་ནི་ངས་ག་དྲན་ལབ་ན་ཡང་ང་ཚོ་ཚང་མ་ལ་ནམ་རྒྱུན་བེད་སྤྱོད་ཆེན་པོ་ཡོད་རྒྱུ་གི་ཨ་ནི་རིགས་དེ་འདྲ་ཡང་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ད་དེ་རིང་གི་འདི་ནང་ལོགས་ལ་ངས་ཡིག་གཟུགས་ངོ་སྤྲོད་ཞུ་ཡ་ཡིན། ཡིག་གཟུགས་ང་རང་ཚོའི་གི་ད་དཔེར་ན་ཀམ་པུ་ཊར་དང་ལེབ་ཊོབ་དང་ད་ག་རེ་ཡིན་ནའི་རོ། ཨའི་པེཌ་དང་མོ་བཱའིལ་དང་ག་རེ་ཡིན་ནའི་དེ་ཚོའི་ནང་ལོགས་ལ་ང་རང་ཚོ་བོད་ཡིག་གི་ཡིག་གཟུགས་དེ་ཚོ་ག་འདྲ་བྱས་ནས་ཌའུན་ལོཌ་དང་ཨིན་སི་ཊོལ་བྱེད་དགོས་ཡོད་མེད་དང་དེ་འདྲའི་སྐོར་ལ་ཅིག་ཞུས་ན་བསམ་སོང་། ཡིན་ནའི་དེ་རིང་དམིགས་བསལ་གྱི་ཞུ་ཡ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོའི་ནམ་རྒྱུན་དཔེར་ན་ང་རང་འདྲ་བོ་ཡིན་ན་སྨོན་ལམ་ཡུ་ནི་དབུ་ཆེན་བཞི་པ་དེ་ལ་ང་དགའ་བོ་ཞེ་དྲག་ཡོད། འདིའི་སྒང་ནས་ཡི་གེ་བྲིས་ཡ་དང་ཨེ་འདྲ་ལ་ང་དཔེ་སྐྱིད་པོ་ཚོར་གྱི་འདུག་བྱས་ཙང་ངས་ཧི་མ་ལ་ཡ་དང་དེ་འདྲའི་ཡིག་གཟུགས་དེ་ལ་ང་ཞེ་དྲག་རང་དགའ་བོ་མེད། བྱས་ཙང་ད་འདྲ་མི་འདྲ་ར་རྣམ་པ་ཚོས་ནས་ང་སོ་སོ་སྨོན་ལམ་བཞི་པ་དང་ཡང་འབྲུག་རྩ་དང་ད་ག་རེ་ནས་ག་རེ་ལ་དགའ་བོ་ཡོད་ནའི་འོ་དེ་ཚོ་སོ་སོ་གི་ཨའི་པེཌ་དང་མོ་བཱའིལ་ནང་ལ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་ཨིན་སི་ཊོལ་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྐོར་ཅིག་ཞུ་གི་ཡིན། ད་དེ་ལ་གཙོ་ཆེ་བ་དང་ཐོག་དེ་ལ་རྣམ་པ་ཚོས་ཀྱིས་ག་རེ་མཁྱེན་དགོས་པ་ལབ་ན། དེ་ནང་ལོགས་ལ་སོ་སོ་གྲ་སྒྲིག་དགོས་རེད། ཌའུན་ལོཌ་ག་རེ་བྱེད་དགོས་འདུག་ཕབ་ལེན་ག་རེ་བྱེད་དགོས་ཀྱི་འདུག་འོ་དེ་བློ་ལ་ཡག་པོ་ཉར་དགོས་རེད། ད་ཕབ་ལེན་འདི་ནང་ལོགས་ནས་དང་པོ་དེ་ལ་ང་ཚོས་ག་རེ་ཕབ་ལེན་བྱེད་དགོས་ཀྱི་ལབ་ན་ཨའི་ཕོན་ཊི། དཔེར་ན་ང་འདྲ་བོ་ཡིན་ན་ངས་འདི་ག་རྣམ་པ་ཚོས་འདི་སྟོན་གྱི་འདུག་དེ་ཨའི་ཕོན་ཊི་ར། ཨའི་ཕོན་ཊི་འདི་ཌའུན་ལོཌ་བྱེད་དགོས་ཀྱི་རེད། འདི་རེད། དེ་རྣམ་པ་ཚོ་ལྟ་མཐོང་གནང་གི་འདུག་འོ་དེ་རེད། དེ་ཨའི་ཕོན་ཊི་རེད། ད་ནི་རྣམ་པ་ཚོ་གི་པི་ལེ་སི་ཊོར་ནང་ལ་འགྲོ་ནས་སོ་སོ་གི་དང་པོ་ཐོག་དེ་ལ་འདི་ཌའུན་ལོཌ་བྱེད་དགོས་རེད། དཔེར་ན་ང་འདྲ་བོ་ཡིན་ན་དེ་རིང་ངས་ཌའུན་ལོཌ་བྱས་ཚར་བ་ཡིན་ཙང་ངས་ཡང་བསྐྱར་བྱེད་དགོས་མ་རེད། ངས་ཁ་སང་དེ་ཚོད་ལྟ་བྱས་ཡིན་པ། འོ་དེ་དུས་ངས་ཌའུན་ལོཌ་བྱས་ཚར་རེད། འོ་དེ་གི་རྣམ་པ་ཚོ་ནི་འདུག་སེ་བྱས་ན་ཨའི་ཕོན་ནང་ལ་ཕྱིན་རོགས། ཨ་ནི་མཉེན་ཆས་དེ་ངེས་པར་དུ་དང་པོ་ཌའུན་ལོཌ་ཅིག་བྱེད། དེ་དང་། འདི་རེད། དང་ཤོས་དེ་ཨའི་ཕོན་ལབ་ཡ་དེ་ར། འོ་དེ་ཌའུན་ལོཌ་བྱེད། ད་དེ་ཌའུན་ལོཌ་བྱས་ཚར་སོང་ན་ནམ་རྒྱུན་རྣམ་པ་ཚོས་གཉིས་པ་དེ་ལ་ག་རེ་བྱེད་ལབ་ན་སོ་སོ་གི་འདུག་སེ་བྱས་ནས་ཕྱིན་རོགས། དེ་ན་ནས་སྨོན་ལམ་སོ་སོ་གི་བྷ་རའུ་ཟར་དེ་ག་རེ་བྱེད། ཨ་ནི་སྨོན་ལམ་IT.com་ལབ་ཞིག་འདུག་དེ་སྒང་ཅིག་ནས་ད་འདི་ནས་ཚར་སོང་ན་སྨོན་ལམ་གྱི་དྲ་ཚིགས་དེ་ཡར་ཤར་གྱི་རོགས། དྲ་ཚིགས་དེ་ཤར་སོང་ན་སོ་སོ་གི་འདུག་སེ་བྱས་མར་ཕྱིན་རོགས། ད་རྣམ་པ་ཚོ་འདུག་སེ་ཕྱིན་པ་ཡིན་ན་སྨོན་ལམ་གྱི་དྲ་ཚིགས་འདིའི་ནང་ལོགས་ལ་ཁོ་རང་ཚོ་གི་ག་རེ་ག་རེ་ཡོད་པ་དེ་ཚང་མ་འདི་ནང་སྤྲད་ཡོད་རེད། ད་དེ་རིང་ང་ཚོས་ཀྱི་ག་རེ་ཨ་ནི་ཕབ་ལེན་བྱེད་དགོས་པ་རེད་ལབ་ན། ང་ཚོས་ཕབ་ལེན་བྱེད་འདུག་སེ་བྱས་ནས་འདུག་སེ་ཕྱིན་ར། ད་ང་ཚོས་ཕབ་ལེན་བྱས་ཏེ་སྨོན་ལམ་བོད་ཡིག་ལབ་ཡ་དེ་རེད། སྨོན་ལམ་བོད་ཡིག་ལབ་ཡ་དེ་ར། ད་སྨོན་ལམ་བོད་ཡིག་དེ་ང་ཚོས་ཌའུན་ལོཌ་བྱས་ཚར་བའི་གཞུག་གུ་དེ་ལ་ག་རེ་བྱེད་དགོས་ལབ་ན། ང་ཚོས་དེ་ནང་ག་ས་ཕབ་ལེན་མ་བྱེད་གོང་ན་དེ་ལྟ་བར་ཝིན་ཌོ། མེག་བུག། iOS། ཨེན་ཌྲོ་ཡིཌ་དུ་སྡེ་ཚན་བཞི། ད་ང་ཚོ་ད་ལྟ་ག་རེ་མེག་བུག་ནང་དགོས་དགོས་མ་རེད། ང་ཚོ་ད་རིང་དམིགས་བསལ་གྱི་ག་རེ་སྦྱང་དགོས་ལབ་ན་ཨའི་པེཌ་དང་ཨའི་ཕོན་ནང་ལ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་རོ། དེ་ཡིན་དུས་ང་ཚོས་iOS་ལབ་དེ་ནི་ང་ཚོས་ཌའུན་ལོཌ་བྱེད་དགོས་རེད། ཌའུན་ལོཌ་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོས་ཀྱི་འདི་ཌའུན་ལོཌ་འདི་ག་མནན་པ་ཡིན་ན་དེ་ཁོ་ཛིབ་ཕའིལ་འདོན་གྱི་རེད། དཔེར་ན་ངས་འདི་ཁ་སང་ཌའུན་ལོཌ་བྱེད་ཀྱི་ཡོད་རེད། འདི་ད་རིང་ཌའུན་ལོཌ་བྱེད་ཀྱི་ཡོད་རེད། བྱས་ཙང་གནས་ཚུལ་ཁག་ཁག་རེད། དེ་རིང་ངས་འདི་ཌའུན་ལོཌ་བྱས་པ་ཡིན་ན་ངས་འདི་སྒང་གཅིག་མནན་གྱི་རེད། ལམ་སང་དེ་ཕོལ་ཌར་ཅིག་ཆགས་ཀྱི་འདུག་ད་ཕོལ་ཌར་འདི་ནང་མནན་པ་ཡིན་ན་རྣམ་པ་ཚོ་གིས་གཟིགས་དང་། དེ་འདིའི་ནང་ལོགས་ལ་ཡ་ད་སྨོན་ལམ་གྱི་ཡིག་གཟུགས་དེ་ཚོ་འདི་ནང་སླེབས་ཡོད་རེད། ད་དཔེར་ན་དཔེ་བཞག་ན་སྨོན་ལམ་བོད་ཡིག་དབུ་ཆེན་བཞི་པ་དེ་ཡིན་ན་ངས་ཁ་སང་འདི་ནང་བཅུག་ཚར་རོ། ད་དེ་ངས་རྣམ་པ་ཚོ་ལ་དེ་དཔེ་མཚོན་ཞུ་མ་དགོས་བྱས། ད་ཐེངས་འདི་ངས་གཞན་པ་ཞིག་ལེན་དགོས་རོ། དཔེར་ན་ང་ཚོས་དེ་རིང་འདིའི་ནང་ལོགས་ལ་སྨོན་ལམ་ཡུ་ནི་དབུ་ཆེན་གཉིས་པ་དེ་ལེན་ག་ཅིག་གཉིས་པ་དེ་ར་འདི་ར། འདི་ལེན་ད། འདི་ལེན་པ་ལ་ག་རེ་བྱེད་དགོས་རེད། ང་ཚོས་དེ་སི་ལེག་ཊི་ལབ་དེ་མནན་རོ། དེ་ནས་འདི་གཅིག་སི་ལེག་ཊི་བྱས། འདི་སི་ལེག་ཊི་བྱས་ཚར་བའི་གཞུག་གུ་དེ་ལ་ང་ཚོས་ཤེར་ལབ་ཡ་ཞིག་འདུག་ཤེར་ལབ་ཡ་དེ་སྒང་ལ་མནན་རོ། ཤེར་ལབ་ཡ་དེ་མནན་ཚར་བའི་གཞུག་གུ་དེ་ལ་ང་ཚོ་འདུག་སེ་ནས་མར་ཕྱིན། འདི་ཨའི་ཕོན་ལབ་ཡ་ཞིག་འདུག་ཨའི་ཕོན་སྒང་འདུག་སེ་མནན་པ་ཡིན་ན། ཨ་ནི་སྨོན་ལམ་ཡུ་ནི་དབུ་ཆེན་གཉིས་པ་ལ་འདི་ཨིན་སི་ཊོལ་ལབ་འདི་འདོན་ཡོང་གི་འདུག་དཔེར་ན་དབུ་ཆེན་བཞི་པ་དང་འདི་བྱས་དེ་ཚོ་ངས་ཨིན་སི་ཊོལ་བྱས་ཚར། ད་དཔེར་ན་སྨོན་ལམ་ཡུ་ཆེན་གཉིས་པ་དེ་དེ་རིང་ང་ཚོས་ཀྱི་དབུ་ཆེན་གཉིས་པ་དེ་དང་ཨིན་སི་ཊོལ་བྱས་ཙང་ཨིན་སི་ཊོལ་ལབ་དེ་ནི་ཨེ་ལོ་བྱས། ད་དེ་ནི་ཀློ་སི་བྱས། ཀེན་སེལ་བྱས་འདུག་སེ་མར་མེད་པ་བཟོས་བཞག་ར། ད་དེ་ཚར་བས་ལབ་ན་ཚར་ཡོད་མ་རེད། ཨ་ནི་ག་རེ་བྱེད་དགོས་རེད། སོ་སོ་གི་སེ་ཊིང་ནང་ལ་ཕྱིན། ད་དེ་དེ་ནང་ལོགས་ལ་Profile Downloaded་ལབ་ཞིག་སླེབས། དེ་ནམ་རྒྱུན་སོ་སོ་སེ་ཊིང་ནང་ཡོད་མ་རེད། ད་ང་ཚོ་གི་དེ་རིང་ཨིན་སི་ཊོལ་བྱེད་ཀྱི་ར། འོ་དེ་དུས་ཁོ་དེ་ནང་ཤར་གྱི་འདུག Profile Downloaded་ལབ་ཞིག་འདུག་འདི་སྒང་ནས་དེ་ནས་ཨིན་སི་ཊོལ་ལབ་ཞིག་འདུག་ཨིན་སི་ཊོལ་ནས་སོ་སོ་གི་དེ་ཁ་བྱང་དེ་ཡར་བཅུག་ག་རེ་ཡིན་ནའི་ར། ཨིན་སི་ཊོལ་བྱས། ཌན། ད་ཁྱེད་རང་གི་ཚར་རེད། ད་གིན་ཡིག་གཟུགས་འདི་ཁྱེད་རང་ཨིན་སི་ཊོལ་བྱས་ཚར་རེད། དེ་ལས་དོ། ད་དེ་འདྲ་བྱས་ནས་ཁྱེད་རང་གིས་མུ་མཐུད་ནས་ཨིན་སི་ཊོལ་བྱེད་དེ་རེད། དེབ་དེ་སྒང་ལ་འགྲོ་གི་འདུག་རྣམ་པ་ཚོ་གིས་ཅིག་གཟིགས་དང་ར། ང་ནི་ཁ་སང་འགྲོ་མ་སོང་། ཡིན་ནའང་དེབ་དེ་སྒང་ལ་མཚམས་མཚམས་འགྲོ་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོ་ཚང་མ་དགོས་ཡ་མེད་པ་ཡིན་ན་ནི་གང་རེ་རེ་བྱེད་འདུག་ཟེར་དགོས་ཡ་ཡོད་རྒྱུ་དེ་ཨིན་སི་ཊོལ་བྱེད་འགྲིག་ར། ད་ང་ཚོས་ཚོད་ལྟ་བྱེད་ཀྱིན་ད་ལྟ་ང་ཚོས་ཀྱི་ཌའུན་ལོཌ་བྱེད་རྒྱུ་དེ་དེ་ནང་སླེབས་འདུག་སླེབས་མི་འདུག་ལྟ་གི། དཔེར་ན་ངས་ཁ་སང་དེ་བཞི་པ་དེ་ཅེག་བྱས་ཡིན་པ། བཞི་པ་དེ་ཅེག་བྱེད་དུས་དེ་སླེབས་རེད། ད་ང་ཚོས་འདུག་བྱས་ནས་ད་ཡིག་གཟུགས་བྲིས་ཀྱི་རེད་བ། དཔེར་ན་ང་ཚོས་ཀྱི་བཀྲ་ཤིས་བདེ་ལེགས་འདྲ་བོ་བྲིས་ག་བྱེད་དུས་ར། འདུག་བྱས་ནས་བཀྲ་ཤིས་བདེ་ལེགས། དེ་ལྟར་ངས་སྨོན་ལམ་བཞི་པ་གང་བྲིས་སྐོར་ད་ག་ལ་ངས་དེ་གསེར་དེ་སྨོན་ལམ་བཞི་པ་བྱེད་དོ། ཨ་ནི་ང་ཚོས་ཀྱི་ད་དེ་གཅིག་ཚོད་ལྟ་བྱེད་དགོས་ར། འདུག་བྱས། ད་ད་ལྟ་ངའི་སྨོན་ལམ་གཉིས་པ་དེ་སླེབས་དུས་རྣམ་པ་ཚོ་ལ་ཡིན་ན་འདུག་བྱས་ནས་མ་མཐའ་མ་བར་དུ་ཕྱིན་ར། ཨ་ནི་འདུག་བྱས་ནས་ཡ། དགོངས་དག་དང་། མཐའ་མ་བར་དུ་ཕྱིན། དེ་ནས་འདུག་བྱས་ནས་ཡ། ཅིག་ཕེབས་དང་། འདི་ནས་སྨོན་ལམ་གཉིས་པ་སླེབས་ད་དེ། ད་ད་ད་སྨོན་ལམ་གཉིས་པ་ཤར་སོང་། ད་ད་ག་ནང་བཞིན་གྱི་རྣམ་པ་ཚོས་ད་གིན་ནང་བཞིན་གྱི་འདུག་བྱས་ནས་ཌའུན་ལོཌ་བྱེད། ཨ་ནི་ཡིག་གཟུགས་ག་ཌའུན་ལོཌ་བྱེད་པ་ནས་ནི་འདི་ནང་ལ་ཡང་འོར། འདུག་བྱས་ནས་མ་རེད། འོ་འདུག་བྱས་ནས་སོ་སོ་གི་ཨའི་པེཌ་དང་མོ་བལ་དེ་ཚོ་ཡིན་ནའི་ནམ་རྒྱུན་ཀམ་པུ་ཊར་ནང་བཞིན་གྱི་འདུག་བྱས་ནས་ཡིག་གཟུགས་གང་བྱུང་མང་བྱུང་བེད་སྤྱོད་བཏང་ཡས་དང་ཨེ་འདྲས་ཀྱི་ཆ་རྐྱེན་འདུག་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཡོད། རྣམ་པ་ཚོ་གི་བརྙན་ཐུང་འདི་ལ་གསར་པ་ཡིན་ན་སབ་སི་ཀ་རབ་བྱེད་མ་བརྗེད་པ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།